བཀྲ་ཤིས་བདེ་ལེགས། དེ་རིང་ང་ཚོའི་གི་སྒྲ་གདངས་ཀྱི་སློབ་ཚན་ལེའུ་དྲུག་པ། Phonics with Number། ཨ་ནི་ཨེ་པི་སོཌ་6། གྲངས་ཀའི་སྒང་ལ་མུ་མཐུད་ནས་འགྲོ་ཡ་ཡིན། ཨ་ནི་དེ་རིང་གི་གྲངས་ཀ་གཙོ་བོ་དེ་ཁ་སང་སྔོན་དེ་ལ་ང་ཚོས་ཀྱི་ཨ་ནི་གྲངས་ཀ་1་ནས་10་བར་དུ་འགྲོ་ཚར་བ་རེད། གྲངས་ཀ་1་ནས་10་ལབ་དུས་ཙམ་ལ་1 to་10་སྒང་འགྲོ་ཚར་རེད། འདི་གྲངས་ཀ་གཅིག་བྱས། One, two, three, four, five, six, seven, eight, nine, ten. འདི་སྒང་འགྲོ་ཚར་བ་ཅིག་ཆགས་བསྡད་ཡོད་ར། ད་དེ་རིང་ང་ཚོ་གི་གྲངས་ཀ་ག་ནས་འགྲོ་ཡ་ལབ་ན། 11་ནས་ཨ་ནི་19་བར་དུ་འགྲོ་ཡ་ཡིན། བྱས་ཙང་11་ལ་ཨིན་སྐད་ཐོག་ནས་eleven, eleven, eleven, ཨ་ལེ་ཝན། བྱས་ཙང་སེ་འོ་དེ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་རོགས་གྱིས། ཨ་ལེ་ཝན། ཨ་ནི་སྒྲ་ཚིག་ག་ཚོད་འདུག་གསུམ་འདུག་ཨ་ལེ་ཝན་ལབ་ནས་སི་ལེ་བལ་གསུམ་ཆགས་འདུག་བྱས་ཙང་དང་པོ་དེ་ལ་ང་ཚོ་གིས་འདི་དེ་མར་སྦྱོར་ཀློག་རྒྱག་པ་ཡིན་ན། ELEVAN། ཨེ་ལེ་ཝན། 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 ཨེ་ཨ་ར། ཨེ་དང་ཨ་གི་སྒྲ་དེ་ལ་ཡོད་ར། དེ་ལ་ཨེ་ལབ་དེ་ལ་ཡོད་ར། ཨེ་ལ་ཨེ་ལེ། ཨེ་ལེ། ཝ། ཝ་ན་ཝན། ཨེ་ལེ་ཝན། ཨེ་ལེ་ཝན། ཨེ་ལེ་ཝན་ཡིན་ན་ཨེ་ལེ་ཝན། ཨེ་ལེ་ཝན། ཨེ་ལེ་ཝན་ལབ་འདི་ནི་ད་ལྟ་རྒྱ་གར་དང་དབྱིན་ཡུལ་གྱི་སྒྲ་གདངས་ཆགས་ཡོད་ར། ཨེ་ལེ་ཝན་ལབ་འདི་ཨ་ནི་ཨ་རི་གི་སྒྲ་གདངས་ཆགས་བསྡད་ཡོད་རེད། དེ་ན་ངེད་ཀྱིས་ཨ་རི་གི་སྒྲ་གདངས་ནང་བཞིན་བྲིས་བཞག་ཡོད། ཨེ་ལེ་ཝན། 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 གཉིས་པ་འདི་12། འདི་སེ་འོ་འདི་སྒྲ་གདངས་སྦྱོར་ཀློག་རྒྱག་པ་ཡིན་ན། TWELVE། TWELVE། 12། ཊ། དེ་ལ་ཨེ་དང་ཨེ། ཊ་ཝ་ཨེ་ལ་ཝ། ཊ་ཝ་ཨེ། ཝ་ཨེ་ཝེ་ར། ཝ་ཨེ་ལ་ཝེལ། ཝ་ཨེ་ལ་ཝ། ཝེལ། ཝེལ། དེ་ག་ལ་ཁྲ་རྒྱབ། 12། 12། 12། TWELVE། 12། TWELVE། 12། 12། ནང་ལོགས་ལ་ཝ་ཝལ་འདི་མར་ཁ་དོག་དམར་པོ་བྲིས་བཞག་ར། ཝ་ཝལ་འདི་ཨེ། ཨེ། འདི་སྒྲ་འདི་འདོན་གྱི་མ་རེད། བྱས་ཙང་། 12། 12། 12། གྲངས་ཀ་13་ལ་13། 13་ལབ་དུས་ཙམ་ལ། ཨ་ནི་ཨིན་ལབ་ནི་འདུག་བྱས་ཙང་། ཐ་ར་ཐར། ཊ་ཨི་ཨིན། ཊིན། 13། སྒྲ་ཚིག་ག་ཚོད་འདུག་གཉིས་འདུག 13། 13། སྒྲ་ཚིག་གཉིས་ཆགས་འདུག THIRTEEN། THIRTEEN། 13། THIRTEEN། 13། 13། 13་ལ་ཡོད་ར། 14། 14་ལ་14། འདི་ལ་ང་ཚོ་གི་ཨོ་དང་ཡུ་མཉམ་དུ་ཡོད་རྒྱུ་དེ། ཨོ་དང་ཡུ་མཉམ་དུ་ཡོད་ན་ང་ཚོ་གི་ཨོ་ལབ་ནས་ཀློག་འགྲོ་ར། བྱས་ཙང་ད་འདི་ནང་ལོགས་ལ་ཨ་ནི་གཞན་པ་ཨེ་དང་ཨེ་མཉམ་དུ་ཡོད་ན་ཨི་ལབ་ནས་ཀློག་དོ། ཨོ་དང་ཨི། ད་ཝ་ཝལ་འདི་ཨོ་དང་ཨི་མ་ཞིག་མི་འདུག་བྱས་ཙང་ཧྥ་ཨོ་ར་ཧྥོར། ཊ་ཨི་ཨིན། ཊིན། 14། སི་ལེ་བལ་ག་ཚོད་འདུག་སྒྲ་ཚིག་གཉིས་འདུག་ཧྥོར་ལབ་ཅིག་དང་ཊིན་ལབ་ཅིག་དང་། 14། སྦྱོར་ཀློག་རྒྱག་པ་ཡིན་ན། FOURTEEN། 14། FOURTEEN། 14། ཨ་ནི་དབྱངས་ག་རེ་ཆགས་རེད། ཨོ་དང་ཡུ་བྱས་ཨི་ཨི་དེ་ནི་དབྱངས་ཆགས་འགྲོ་ར། གཞན་པ་དེ་ཀོན་སོ་ནེན་ཊི་རེད་བ། ད་འདི་གྲངས་ཀ་15་རེད་ར། 15། 15། 15་ལབ་དུས་ཙམ་ལ་སྒྲ་ཚིག་ག་ཚོད་འདུག་ཕིཕ་ལབ་ཅིག་དང་ཊིན་ལབ་ཅིག་དང་། དབྱངས་དེ་ག་རེ། ཨི་ཨི། ཧྥ་ཨི་ཧྥ། ཕིཕ། ཊ་ཨི་ཨིན། ཊིན། 15་ལབ་དུས་དབྱངས་འདི་ཨི་བྱས་འདི་ལ་ཨི་ལབ་འདུག 15། FIFTEEN། 15། FIFTEEN། 15། 15་བྱས། SIXTEEN། SIXTEEN། ས། སི། ཨི། ཁི། སིག། སི། ཊི། ཨི། ཨི། ཨིན། སི་ཊིན། 16། 16། 16། 16། 16་ལབ་ན་16་ལབ་ཡོད་ར། 17་ལ། 17། 17། SEVENTEEN། SEVENTEEN། ས། ས། ཨེ། སེ། ཝ། ན། ཝེན། ཊི། ཨི། ཨིན། ཊིན། 17་ལབ་དུས་སི་ལེ་བལ་ག་ཚོད་འདུག་སྒྲ་ཚིགས་གསུམ་འདུག 17་ལབ་དུས་སྒྲ་ཚིགས་གསུམ་བྱས། 17། 17། 17་བྱས། ད་འདི་ག་ཚོད་རེད། 18། 18། 18། ཨི་དང་ཨའི་ག་དུས་ནི་མཉམ་དུ་ཡོད་པས་ན་ཨ་ནི་ཨེ་ལབ་ནས་ཀློག་འགྲོ་ར། ཨེ་ལབ་ནས་ཀློག་འགྲོ་ར། བྱས་ཙང་ཨེ། ཨེ། ཊི། ཨི། ཨིན། 18། GH་དེ་ནི་ད་ལྟ་ཇི་དང་ག་དང་ཧ་འདི་ག་ཆགས་འགྲོ་ལབ་ན་སྒྲ་མེད་འགྱུར་ཆགས་འགྲོ། ད་འོ་འདི་ཀློག་པས་ན། EIGHTEN། EIGHTEN། སྦྱོར་ཀློག་རྒྱག་དུས་བྱས། སྒྲ་གདངས་འདི་ཨེ། ཊིན། སི་ལེ་བལ་ག་ཚོད་འདུག་སྒྲ་ཚིགས་གཉིས་འདུག་ཨེ། ཊིན། འདི་19། 19། 19། ཨིན་ལབ་ན་ཨ་དང་ཨི་མཉམ་དུ་ཨིན། ཨིན་ལབ་ན་ཨིན། ཨིན། ནའིན། ཊི། ཨི། ཨིན། ཊིན། 19། NINE། TEEN། 19. NINETEN། 19། སི་ལེ་བལ་ག་ཚོད་འདུག་སྒྲ་ཚིགས་གཉིས་འདུག་ནའིན་ལབ་དང་ཊིན་ལབ་ཞིག་འདུག 19། 19། ད་དེ་རིང་ང་ཚོ་སྦྱང་ཡ་འདི་11 to 19་སྒང་ལ་སྦྱང་ར། བྱས་ཙང་11 to 19་སྒང་སྦྱང་ཡ་དུས་ཙམ་དང་པོ་འདི་11, 12, 12, 13, 13, 14, 15, 16, 17, 18, 19, 20། བྱས་ཙང་ད་ང་ཚོ་རྗེས་ཀྱི་བདུན་ཕྲག་ལ་ནི་10 10་བྱེད་ཀྱི་འདུག་ལོ་ཡིན་ར། ད་ལྟ་འདི་10་བྱས་པ་གཉིས་ཡོད་ན་20། གསུམ་ཡོད་ན་30, 40, 50་ནི་ཊི་ཊི། ད་དེ་རིང་ང་ཚོ་སྦྱང་གཙོ་འདི་ཊིན་ཊིན་ལབ་འདི་སྦྱང་ར། 11 to 19་སྒང་ལ་སྦྱང་ཡོད་རེད། ཨ་ནི་འདི་ག་ལ་ཡག་པོ་བྱིན་ཡང་བསྐྱར་ཉན་རོགས་གྱིས། ཐུགས་རྗེ་གནང་། Thank you.